ཧ་ལོ། ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། དགེ་བ་ཀརྨ་ལེགས་སྒྲོན། སླར་ཡང་ཡང་དེ་ནས་བརྙན་ཐུང་ཐུང་ཐུང་ཞིག་བཟོ་དགོས་བསམ་སོང་། ཨ་ནི། བརྙན་ཐུང་ཐུང་ཐུང་མ་བཟོས་གོང་ལ་ཡང་ངེད་ཀྱི་ད་རེས་སྐད་དེ་མའིག་དེ་ངས་ཁ་སང་གསར་པ་ཞིག་ཉོས་ཡིན། མའིག་དེ་རེད། དེ་ངའི་གྲོགས་པོ་གིས་ཁོ་རང་ང་ལ་དེ་ཡག་པོ་འདུག་ཟེར་ང་ལ་ཡང་ཚུར་དེ་བྱིན་སོང་། ཨ་ནི་ང་གཅིག་ཉོས་བྱས་ང་རང་བརྟག་དཔྱད་བྱས་ཡིན། ད་རེས་སྐད་བཀང་སོང་ནས། ཁ་སང་དུ་བ་ཡ་སྔོན་མ་དུ་བ་ཡ་ངེད་ཀྱི་བརྙན་ཐུང་ལྟས་ངན་གྲོགས་པོ་ཚོ་གིས་ནི་སྐད་དེ་ཡག་པོ་ཞེ་དྲག་མི་འདུག་ཟེར་མཁན་འདྲ་བོ་དེ་སྔོན་མ་ལབ་མཁན་དེ་འདྲ་བྱུང་སོང་། དེང་སང་ད་གས་ལབ་མི་འདུག་ར། ཨ་ནི་འདི་གིས་ད་ད་རེས་སྐད་དེ་ཡག་པོ་ཡོང་བའི་རེ་བ་འདྲ་ཅིག་ཡོད་ར། ཨ་ནི། ད་ད་རེས་བརྙན་ཐུང་བཟོས་གཙོ་བོ་དེ་དེ་ཡིན། ང་རང་གི་ད་ལྟ་ཧི་མ་ལ་ཡ་རི་རྒྱུད་ཀྱི་སྐོར་ལ་ཅིག་བཤད་དགོས་བསམ་སོང་། འདི་ང་རང་ལ་བསམ་ཚུལ་ཡིན་ར་བ། ཡང་ཅིག་འདི་ཨ་ནི་སྤྱིར་བཏང་ད་རེས་ད་ས་ག་ཟླ་བ། ས་ག་ཟླ་བ་ཁ་སང་གྲུབ་ཚར་ཟེར་ར་བ། དེ་ཡིན་ཙང་ནི་ངེད་ཀྱིས་ས་ག་ཟླ་བ་ནང་ལ་ཡ་བརྙན་ཐུང་ཞེ་དྲག་བཟོས་མེད། བཟོས་མ་དགོས་རྒྱུ་མཚན་གཙོ་བོ་དེ་ནི་ད་མཁྱེན་གསལ་རེད་བ། ད་ས་ག་ཟླ་བ་ཟེར་དེ་དུས་ཆེན་ཁྱད་པར་ཅན་རེད། དུས་ཆེན་ཁྱད་པར་ཅན་ལ་ཡང་སྐད་ཆ་འདྲ་མི་འདྲ་བཤད་སོང་ན་ཡང་ཕན་གྱི་ཡོད་གནོད་ཀྱི་ཡོད། སྡིག་པ་ག་ཚོད་བསགས་ཀྱི་མང་ཚོགས་བཤད་ཐུབ་མི་འདུག་དེ་ཡིན་ཙང་ངས་ཞེ་དྲག་བཟོས་མེད་རེད་བ། ད་སྤུ་གུ་འདྲ་བོ་དེ་འདྲ་བཟོས་ཡིན། ད་རེས་ཅིག་ས་ག་ཟླ་བ་གྲུབ་ཚར་དུས་ཙམ་པ་ནས་ཨ་ནི་ཡང་བརྙན་ཐུང་ཅིག་དེ་འདྲ་ཅིག་བཟོས་ཡོད་རེད་བྱས་སོང་། ཨ་ནི་དེ་ས་ག་ཟླ་བ་དེ་དུས་ཆེན་དེ་ཁྱད་པར་ཅན་དེར་སོ་སོ་གིས་དོ་སྣང་སྤྲད། སོ་སོའི་ཐོག་ནས་འགན་ག་རེ་ག་རེ་འཁྱེར་དགོས་ཡོད་པ་དེ་སོ་སོས་སོ་སོ་སྔོན་ནས་ཨ་ནི་གྲ་སྒྲིག་དེ་འདྲ་བྱེད་ན་དཔེ་ཡག་པོ་འདུག་ཞུ་ཡས་ཡིན། ཨ་ནི་ང་རང་ཡིན་ན་ཡང་ཅིག་ང་རང་གིས་ད་མྱོང་ཚོར་ཁ་སང་ཟླ་བ་གཅིག་ནང་ལོགས་ལ་ཡ་ས་ག་ཟླ་བ་མ་སླེབས་སྔོན་ལ་ད་ས་ག་ཟླ་བ་སླེབས་རན་འདུག་ཟེར་ནས་ང་རང་གིས་གྲ་སྒྲིག་བྱས་ནང་ལ་ཡ་ཤ་དེ་ཚོ་པོ་ར་མེད་པ་བཟོས་ཡོད་རེད་བ། ཉོས་ཚར་རྒྱུ་དེ་ཚོ་ཕར་བེད་སྤྱོད་བཏང་རེད་བ། ཨ་ནི་དེ་ནས་གྲང་མོ་སྟོང་པ། བཞི་པའི་ཚེས་པ་དང་ཚེས་པ་1་ནས་བྱས་ནས་ནི་གནམ་གང་མ་སླེབས་བར་དུ་ཡང་ཟླ་བ་གཅིག་ས་ནི་རྦད་དེ་ཁོ་རང་ཤ་ཁོ་རང་མེད་པ་བྱས་དེ་འདྲ་བྱས་འབད་བརྩོན་ཞུས་ཡིན། ང་རང་ནང་མི་དང་བཅས་པ་སྤུ་གུ་དང་བཅས་པ་ཚང་མ་ལ་འབད་བརྩོན་ཞུས་ཡིན་རེད་བ། སྤུ་གུ་ཆུང་ཆུང་དེ་མཚམས་མཚམས་ཁོ་རང་ཚོ་ཕྱི་ལོགས་དང་ཏིས་ཏིས་ཟ་སོང་ན་ངས་ནི་ཚིག་གཅིག་ཡང་དེ་བྱེད་ཀྱི་མེད། མ་ཟ་ལས་ང་རང་ལས་འགན་རེད་ལབ་ཀྱི་ཡོད་རེད་བ། མཚམས་མཚམས་ཡང་དེ་འདྲའི་ཅིག་མིག་གི་བརྙན་པར་འདྲ་དེ་འདྲ་ཟ་དེ་འདྲ་ཞིག་ཟ་ན་འགན་ལབ་ཀྱི་མེད་རེད་བ། ངས་ནང་ལ་ཅིག་བཟོས་ཀྱི་མེད། འདི་མ་བཟོ་བའི་རྒྱུ་མཚན་གཙོ་བོ་ནི་ད་ང་རང་ཚོ་གི་ཅིག་གི་སེམས་ཅན་ཟེར་ཡ་དེ་དཔེ་ཅིག་ད་སྲོག་བཅད་དགོས་རེད་བ། སྲོག་བཅད་ནས་ཤ་ཟ་ཡ་འདུག་ལས་ངན་པ་རེད་བ། ང་ཚོ་སོ་སོ་སོ་གི་ཚ་སྣང་ག་ཚོད་འདི་ནང་བཞིན་ཡོད་རེད་བ། ཡང་གཅིག་པ་རེད་བ། དེ་བྱས་ནས་ངེད་ཀྱི་ཤ་ཟ་བཅུག་མེད་རེད་བ། ད་འདི་ཟླ་བ་གཅིག་ཏག་ཏག་གྲུབ་སོང་རེད་བ། ཡིན་ན་ཡང་ད་ལྟ་ང་རང་མུ་མཐུད་ནས་འདི་ཅིག་གི་ཤ་ད་འདོད་ནས་ཕར་འདི་ཅིག་བཀག་ཐུབ་ན་བསམ་རེ་བ་འབད་བརྩོན་ཞུ་གི་ཡོད། འདི་གི་ད་ལྟ་ཤ་མ་ཟ་བའི་འདི་བཀའ་དྲིན་འདི་ག་རེ་འདུག་ཟེར་ན་གཟུགས་པོ་འདི་ཚོ་དངོས་གནས་འདི་ཡང་ཐིང་ཐིང་བྱས། གྲོད་ཁོག་དེ་འདི་ཆུང་འགྲོ་འགྲོ་བསམ་གྱི་འདུག་ང་རང་གྲོད་ཁོག་འདི་ཆུང་འགྲོ་མཁན་འདྲ་བོ་འདྲ་ཞིག་མཐོང་སོང་ང་རང་གིས། ཁ་སང་མ་གཏོགས་ན་གྲོད་ཁོག་ཆེན་པོ་འདྲ་བྱས་ཡར་མར་ལངས་དུས་དཀའ་ངལ་འདྲ་ཞིག་སྤྲད་བསྡད་འདུག་གྲོད་ཁོག་དེ་ཆེན་པོ་འདྲ་ཞིག་ད་ལྟ་ཏོག་ཙམ་གྲོད་ཁོག་ལ་ཡ་ཅིག་ཡང་ཅིག་དུག་ལོག་གྱོན་དུས་ཅིག་གྱོན་མཁན་གྲོད་ཁོག་འདྲ་ཆགས་བསྡད་ཤག་དེ་ཡིན་ཙང་གྲོད་ཁོག་ཏན་ཏན་དེ་གི་ཆུང་དེ་འགྲོ་ཤག་སོང་། ང་རང་དེ་སོ་སོ་ལ་ཚོར་བ་འདུག་ཞུ་ཡ་ཡིན་རོ། དེ་ཡིན་ཙང་དེ་ང་རང་ཟླ་བ་གཅིག་རིང་ག་ལ་ཡ་ང་རང་གི་སོ་སོ་གི་ཐོག་ནས་ད་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་ཅིག་གི་ཤ་ཟས་སྤང་ཡ་ད་དེ་ཚོ་བྱས་དེ་གི་སོ་སོ་ད་ཟླ་བ་གཅིག་དེ་འགྲོ་ཚར་ཚར་བ་དེ་ཚར་རོ། ཚར་ཚར་རྒྱུ་དེ་ལ་སོ་སོ་གི་ཡག་པོ་བྱས་སུ་ཁེ་བཟང་རེད། ང་ཚོ་ཤི་ཚར་ཤོས་ཁྱེར་རྒྱུ་རང་རེད། ད་ཡག་པོ་སྡུག་པོ་གཉིས་ཆ་ཁྱེར་འགྲོ་ཡ་ད། ཡག་པོ་ཡོད་ན་སོ་སོའི་རྗེས་མ་བཟང་པོ་ཐོབ་ཀྱི་རེད། སྡུག་ཅག་ཡོད་ན་སོ་སོའི་ལས་ངན་པ་རེད་བ། འོ་འདི་འདྲ་རེ་ཞིག་རེད། ད་ད་རེས་འདི་སྐད་ཆ་འདི་ད་ག་ང་རང་ཞོར་ཐོག་ལ་བཤད་ཡ་ཡིན་རེད་བ། ས་ག་ཟླ་བ་ཚར་ནས་ད་ད་རེས་ངས་གཙོ་བོ་ད་རེས་ངས་སྐད་ཆ་འདི་ག་ཡིན་ཟེར་ན་ཧི་མ་ལ་ཡ་རི་རྒྱུད་སྐོར་ལ་ཅིག་སྐད་ཆ་བཤད་མཁན་འགྲོ་སོང་། ག་ཡིན་ཟེར་ན་ཁ་སང་ངས་ཉེ་ཆར་ལ་དྭགས་ལ་ཡ་ཅིག་ཁ་ཤས་ཤིག་མཐོང་སོང་རོ། ཧི་མ་ལ་ཡའི་ལོ་རྒྱུས་ང་ཚོ་ཆོས་གྲོགས་ཚོ་གི་ཕྱག་རོགས་ཨ་ནི་རྒྱབ་སྐྱོར་བོད་པ་ལ་ཡ་ག་འདྲས་ཀྱི་ཨ་ནི་སེམས་ལ་ཡ་ཅིག་ཨ་ནི་ཅིག་གི་ཞེན་ཁོག་དང་ཤ་ཞེན་ཡོད་པ་དེ་ངས་དེ་མཐོང་ནས་ངས་འདི་བརྙན་ཐུང་བཟོས་འགྲོ་སོང་། འདི་གཙོ་བོ་དེ་ག་རེ་ཡིན་ཟེར་ན་ད་ངས་ཧི་མ་ལ་ཡའི་རི་རྒྱུད་ང་ཚོ་ཆོས་གྲོགས་རྣམ་པ་ཚོ་ཨ་ནི་ལ་དྭགས་ཇམ་མུ་ཀ་ཤི་མིར་ནས་བྱས་ནས་མར་མོན་རྟ་དབང་ཨ་རུ་ན་ཅལ་བར་དུ་ཡ་ཅིག་ཨ་ནི་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཆགས་བསྡད་ཡོད་རེད། ང་ཚོ་གི་ཆོས་གྲོགས་བོད་རིགས་སྤུན་ཟླ་ཆགས་བསྡད་ཡོད་རེད་བ། དེ་ཡིན་ཙང་ཁོང་རྣམ་པ་གིས་ཨ་ནི་དེང་སང་སྔོན་མ་ཡིན་ན་འདི་ག་ཟིག་གི་ང་ཚོ་གི་ད་སྐྱབས་བཅོལ་བ་རི་ཕུ་ཇི་བོད་པ་རི་ཕུ་ཇི་ལ་ཡ་ཨ་ནི་གཞུང་གི་ཐོག་ནས་ཡ་མ་ཅིག་ག་རེ་ཟེར་དགོས་རེད། ཅིག་གི་ད་ཅིག་གཞིས་ཆགས་ཁག་ལ་ཡ་དེ་འདྲའི་རྒྱབ་སྐྱོར་བྱས་དེ་ཉུང་ཉུང་རེད་རེད་བ། ཅིག་ཇི་ལྟར་མཉམ་དུ་ལ་ཡ་ནི་ཅིག་གི་ག་རེ་ཟེར་དགོས་རེད། ཆོས་གྲོགས་མཉམ་དུ་ལ་ཡ་འབྲེལ་བ་དེ་དཔེ་ཐག་རིང་པོ་འདྲ་ཅིག་ཡོད་རེད། ད་དེང་སང་འབྲེལ་བ་དེ་དཔེ་མི་སྲིད་ཡག་པོ་ཆགས་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་རེད་བ། ལ་དྭགས་ཀྱི་ཡུལ་མི་ཚོ་དང་ཡང་བོད་པའི་གི་སྐྱབས་བཅོལ་བ་ཡུལ་མི་ཚོ་ཕར་ཚུར་དཔེ་འཆམ་པོ་ཡོད་རེད། བཀའ་དྲིན་ཆེན་པོ་རེད། འདི་རྒྱལ་བ་རིན་པོ་ཆེའི་བྱིན་རླབས་དེ་བརྟེན་ནས་དེ་འདྲ་བྱུང་བ་རེད། ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་དེའི་འབྲེལ་བ་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ཨ་ནི་དེང་དུས་ཀྱི་ཨ་ནི་ཅིག་གི་ལོ་ཆུང་བ་ཚོ་ནི་རྒྱ་གར་ཅིག་གི་གཞུང་གི་ལས་ཀ་བྱེད་མཁན་དེ་འདྲ་གི་གནས་རིམ་དེར་ཐོབ། འདི་ཚོ་ཨ་ནི་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་ཡོད་མཁན། འདི་ཚོ་ཡང་ཅིག་སོ་སོ་བོད་པའི་སྤྱི་ཚོགས་དེ་ཚོ་ལ་ཡང་ཞེན་ཁོག་ཡོད་མཁན་དེ་འདྲས་ཅིག་ཨ་ནི་ཡོད་མེད་ཀྱི་འགན་ཁུར་ནས། ད་དེང་སང་ང་རང་ཚོ་ཧི་མ་ལ་ཡ་གི་རི་རྒྱུད་ལ་དྭགས་ནས་མོན་རྟ་དབང་ནས་ཨ་ནི་ད་ལྟ་པད་མ་མཁའ་འགྲོ་ལགས་ཅིཕ་མི་ནི་སི་ཊར་ཁོ་རང་གི་ང་ཚོ་གི་སྐྱབས་བཅོལ་བ་ད་ལྟ་ཨ་རུ་ན་ཅལ་བསྡད་ས་གཞིས་ཆགས་ཁག་ཚང་མ་ལ་ཡ་ཅིག་དོ་སྣང་གནང་ཡ་དང་ འདི་ལ་ཡ་གཅིག་གི་རོགས་པ་ཕྱག་རོགས་དེ་འདྲ་གནང་ཡས་དེ་འདྲ་ཁོ་རང་གལ་ཆེན་པོ་ཞེ་པོ་བཞེས་ཀྱི་ཡོད་རེད། ཞུ་མི་དགོས་པ་རེད་རོ། ཨ་ནི་མང་པོ་གོ་མྱོང་རོ། དེ་འདྲ་གནང་བ་དེ་འདྲ། ཨ་ནི་ག་དུས་ནས་ཅིག་པད་མ་མཁའ་འགྲོ་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་དང་ཨ་ནི་ང་རང་ཚོ་སྲིད་སྐྱོང་དེ་ཚོ་ལ་ཡ་སྐུ་ཞབས་དང་རྒྱབ་སྐྱོར་དེ་ཚོ་དཔེ་ཧ་ལས་པའི་གནང་གི་འདུག་ང་ཚོ་མང་པོ་མཇལ་ཡོད་རེད་བ། དེ་ནང་བཞིན་པའི་ད་ལྟ་ལ་དྭགས་ནས་ཡིན་པ་ཁོ་རང་། ང་མིང་ཤེས་ཀྱི་མེད། ཁོ་རང་ལ་དྭགས་ནས་ཡིན་པ་དེ་ཁོ་རང་ད་ལྟ་ག་རེ་ག་རེ་ཏྲེ་རི་ཏྲེ་རི་ཟེར་ནས་དེ་ད་ཇ་མོ་དེ་ཁག་གཉིས་ཆ་ནས་ཏྲེ་རི་རི་ཅིག་ལ་ནས་ད་འདི་ཁོ་རང་གི་འགན་འཛིན་འདྲ་བོ་གནང་གི་འདུག་བ། དེ་ཨ་ནི་ཁོ་རང་སྙིང་རྗེ་ལ་དྭགས་ཀྱི་རེད་བ། ཅིག་ཁོ་རང་ལ་དྭགས་ཀྱི་ཡིན་ན་བོད་སྐད་ག་འདྲ་ཡག་པོ་གསུང་གི་འདུག་ག་རེ་ཟེར་ད་འདོད་བོད་པ་ལ་ཡང་དཔེ་མི་སྲིད་དོ་སྣང་ཆེན་པོ། ཁོ་རང་ཡིན་ནས་ཅིག་གི་བོད་པ་དེ་ང་ཚོ་བཀའ་དྲིན་ཆེན་པོ་ཡིན་པ་དེ་འདྲའི་ཁ་ལ་ཁོ་རང་ག་འདྲ་ཡག་པོ་གསུང་གི་འདུག་ང་དེ་དཔེ་མི་སྲིད་པའི་ཨ་ནི་དངོས་གནས་ཁོ་རང་སེམས་པ་ལ་དཔེ་མི་སྲིད་དགའ་བོ་བྱུང་སོང་། དངོས་གནས་ང་རང་བོད་པ་དོན་དག་སྒེར་གཅིག་ཡིན་ན་ང་རང་འགན་ཡིན་པའི་ཐོག་ནས་ངས་ཁོ་རང་ཚོ་ཕྱག་ལས་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ར་བྱུང་སོང་ར། ཨ་ནི་ཁ་སང་ཉེ་ཆར་ངས་མཇལ་སོང་སྟེ་ད་ལྟ་ལ་དྭགས་ཀྱི་ཀེམ་བརྒྱད་པ་དང་དགུ་པ་བར་ལ་ཡ་ས་རག་ལང་ཧ་ལས་ཡག་པོ་བཏིང་ཤག་དེ་ཚོ་དངོས་གནས་འགྲོ་སོང་ཆེན་པོ་རེད། དེ་ཚོ་ཡང་གཞུང་ནས་ཡ་ཞུ་ཡས་དེ་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་ཡུལ་མི་ཚོ་དང་མཐུན་པ་ཅིག་འགྲོ་དགོས་རེད། ཡུལ་མི་ཚོ་གིས་ཡང་འདོད་པ་མ་སོང་ན་ཡང་ཁོ་རང་ལ་དཀའ་ངལ་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་ཙང་ཁོ་རང་དེ་ཚོ་མཛད་སེམས་གནང་ནས་ཅིག་གི་སོ་སོ་གི་ཅིག་གི་བོད་པའི་སྐྱབས་བཅོལ་པོ་གཞིས་ཆགས་ཁག་བསྡད་ས་གི་སྡོད་སྡོད་དེ་ཚོ་ལ་གཟིགས་ནས་རྒྱབ་སྐྱོར་གནང་བ་དང་ཧ་ལས་པའི་ཐུགས་རྗེ་ཆེ་ཞུ་ཡས་ཡིན། དངོས་གནས་ཁོ་རང་གི་དངོས་གནས་ཀྱི་སེམས་པ་ལ་ཡང་དངོས་གནས་ཀྱི་ད་ཅིག་ག་དུས་དུས་དང་རྣམ་པ་ཀུན་ཏུ་ག་དུས་ངས་ཁོ་རང་མཇལ་བའི་སྐབས་དུ་ཁོ་རང་གིས་མ་ཅིག་གི་ག་རེ་ཚོ་བཀའ་སློབ་དེ་འདྲ་ག་དུས་གནང་བའི་སྐབས་དུ་སྙིང་རྗེ་ང་རང་ཚོ་གི་ལ་དྭགས་ལ་ཡོད་ཤག་ཀྱོག་གི་ཀེམ་ཨ་ལན་ཀེམ་དང་ཅོག་ལ་ས་དེ་ཚོ་གི་གནས་སྟངས་དང་བྱང་ཐང་གི་གནས་སྟངས་དེ་ཚོ་ཚང་མ་སྐོར་ལ་ཡང་ཁོ་རང་དགོངས་པ་བཞེས་མཁན། འདི་ག་ལ་ག་རེ་རོགས་པ་བྱེད་ཐུབ་རེད་ཟེར་ནས་ཡང་སེམས་པ་ལ་སེམས་འཚབ་ལེན་མཁན་སེམས་ཁུར་བཞེས་མཁན་དེ་འདྲའི་ཁོ་རང་དངོས་གནས་ཀྱི་སེམས་པ་ལ་དེ་འདྲའི་བཅངས་བསྡད་མཁན་ཅིག་རེད་ཤག་མི་ཁོ་རང་སྙིང་རྗེ། འདི་ང་རང་ཚོ་ངེས་པར་དུ་ང་རང་ཚོ་བོད་པའི་ཐོག་ནས་ཡིན་ནའི་ཁོ་རང་ལ་དངོས་གནས་ཀྱི་ཐུགས་རྗེ་ལེགས་འབུལ་སྤེལ་ཡས་དང་ཅིག་ཁོ་རང་གི་གནང་སྐྱོར་དེ་ལ་ཡང་ང་ཚོ་གི་ཅིག་རྗེས་སུ་ཡི་རང་དང་ཅིག་དེ་ལ་ཡང་རྒྱབ་སྐྱོར་ཞུ་ཡས་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཁ་སང་འདི་མཉམ་དུ་ལ་ཁོ་རང་དེ་འདྲའི་གསུང་དུས་ཅིག་གི་མི་མང་ཚོ་གི་ཡང་ཅིག་སོ་སོ་གི་ཅིག་གི་ད་ཅིག་གི་ཐོབ་ཐང་དེ་འདྲའི་རྩོད་ཡས་དང་དེ་འདྲའི་སྒང་ལ་ཡང་སོ་སོ་འོས་ཤོག་བླུག་ཡས་ཀྱི་ཞུ་མི་དེ་འདྲའི་རྩོད་ཐུབ་ན་ཡག་པོ་རེད་གསུང་ཡས་དེ་ཚོ་ཁོ་རང་ལ་ཡང་རྒྱབ་སྐྱོར་དེ་འདྲའི་ཐོབ་སོང་ན་རྒྱབ་སྐྱོར་གྱི་དེ་ནང་བཞིན་གྱི་ཁོ་རང་མང་རོགས་པ་བྱེད་ཐུབ་ཡས་དེ་འདྲ་ཡོང་གི་ཡོད་རེད། དེ་རེད། དེ་ཏན་ཏན་རེད། མི་འབོར་དང་ནི་གཞུང་གི་ཡར་ཞུས་ས་ལ་དང་ཐོབ་ཡས་བྱུང་ཡོད་རེད་བ། དེ་འདྲ་གནང་བ་དེ་ང་རང་ཚོ་ཅིག་གི་བོད་པ་སྐྱབས་བཅོལ་བ་ཚང་མ་ལོག་གི་དགོངས་པ་བཞེས་ནས་རེད་བ། ང་རང་ཚོ་དངོས་གནས་ཀྱི་ད་ཡུལ་མི་མཉམ་དུ་འཆམ་པོ་ཞུ་རོགས་བྱེད་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་རང་ཚོ་ཕ་གིས་རོགས་པ་བྱེད་མ་ཐུབ་ན་ཡིན་ནའི་ཕ་ཕྱོགས་ལ་ཡང་བརྩི་བཀུར་བྱ་ཡ་དང་རེ་སི་པེག་སྤྲད་ཡ་དེ་འདི་དཔེ་གལ་ཆེན་པོ་རེད། མི་མང་ཚོ་ལ་ཡང་འཆམ་པོ་བསྡད་ཡ་དེ་མི་མང་ག་ཚོད་འཆམ་པོ་ཡོང་ན་དེ་ག་ཚོད་ཀྱིས་ཁོ་རང་གིས་ཡང་ང་ཚོ་བོད་པ་ག་ལ་ཡང་རྒྱབ་སྐྱོར་བྱེད་ཀྱི་རོགས་པ་བྱེད་ཡ་དེ་མང་ང་བྱེད་ཐུབ་ཡ་གི་ནུས་པ་ཡོང་གི་རེད། གང་ཡིན་ཟེར་ན་མི་མང་ཡུལ་མི་དང་ཅིག་བོད་པ་ཚོ་ཕར་ཚུར་འཆམ་པོ་ཡོད་ན་མི་ཚང་མས་རོགས་པ་བྱེད་ཀྱི་རེད་བ། འདི་ང་ཚོ་སེམས་པ་ལ་དྲན་ཐུབ་པ་བྱེད་དགོས་རེད་བ། འདི་དང་གཅིག་བྱས་ནས་མོན་རྟ་དབང་ལ་ཡང་ནི་པད་མ་མཁའ་འགྲོ་ལ་ཡང་དེ་འདྲའི་མུ་མཐུད་གནང་དགོས་རེད། ད་གན་ཊོག་ཕྱོགས་ལ་སི་ཀིམ་ཕྱོགས་དེ་ཡང་ད་ད་ལྟ་ང་ཚོ་བོད་པ་མང་པོ་ཡོད་རེད། དེ་འདྲའི་གི་གཞུང་གི་གནས་རིམ་མཐོ་བོ་དེ་འདྲའི་ཕྱག་ལས་གནང་མཁན་དེ་འདྲ་དེ་ཚོ་ཡིན་ནའི་ཨ་ནི་ཅིག་ཏན་ཏན་ང་རང་ཚོ་གི་ད་ཀ་ལོན་སྦུག་དང་དར་ཇི་ལིང་དང་དེ་ག་ལ་ང་ཚོ་གི་མི་རིགས་དང་དེ་ག་ལ་ཡང་ང་ཚོ་བོད་པའི་གི་སྐྱབས་བཅོལ་བསྡད་མཁན་གཞིས་ཆགས་ཡོད་རེད། དེ་ཚོ་ལ་ཡང་ཏན་ཏན་ཨ་ནི་ཅིག་གི་ཡང་དེ་འདྲའི་ག་ལ་ཡང་ཐུགས་ཕན་གསོས་ན་རྒྱབ་སྐྱོར་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡས་ཡིན། གནང་དང་གནང་གི་ཡོད་ཀྱི་རེད་དེ་དེ་འདྲའི་ཞེ་དྲག་གོ་མ་སོང་། གན་ཊོག་ཕྱོགས་ནས་ཨ་ནི་དེ་གན་ཊོག་ཕྱོགས་ཏན་ཏན་གནང་གི་རེད་བསམ་གྱི་འདུག་རེ་བ་དང་འབོད་སྐུལ་རང་ཡིན། ཨ་ནི་ཁྱེད་རྣམ་པ་གིས་དངོས་གནས་བོད་པ་ཚོ་ལ་ཡ་གཅིག་དགོངས་པ་བཞེས་གནང་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དེ་འདྲའི་ར་ད་རིང་ང་ཚོ་སྤྱི་བཏང་གི་ད་ང་རང་ཚོ་གི་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ཆོས་གྲོགས་དང་ཚོ་ཚང་མས་ཀྱི་དངོས་གནས་ཀྱི་ད་རྒྱལ་བ་རིན་པོ་ཆེ་གི་ཐུགས་བརྩེ་བ་ཆེན་པོའི་བཀའ་དྲིན་བཀའ་སློབ་གསུང་ཆོས་དེ་ཚོ་གི་རབ་རིམ་པ་མང་པོ་ཅིག་ཁྱེད་རྣམ་པ་ལ་ཡ་བྱིན་རླབས་ཐོབ་པའི་དེའི་བག་ཆགས་དེ་གི་དེ་ང་རང་ཚོ་བོད་པ་ལ་ཡ་དཀའ་ངལ་ཡོད་པ་དེ་ཚོ་གཟིགས་ནས་དེ་འདྲར་ཕྱག་རོགས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་ཡིན། དེ་འདྲའི་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན། ང་རང་ཚོ་མི་མང་ཚང་མ་ལོག་གི་ཡ་ནི་ཧི་མ་ལ་ཡ་ང་རང་ཚོ་ཆོས་གྲོགས་སྤུན་ཀྱག་ཚོ་ལ་ཡ་ཡུལ་མི་ཚོ་ལ་ཚང་མ་ལ་ཡ་ཕར་ཚུར་ཨ་ནི་འཆམ་པོ་བྱས་ནས་བཞུགས་རོགས་གནང་ཞུ་ཡས་ཡིན། ད་ལྟ་ཨ་རུ་ན་ཅལ་ལ་ཡང་ཅིག་པད་མ་མཁའ་འགྲོ་ལགས་ཀྱིས་ད་ལྟ་ང་ཚོའི་བོད་དོན་སྒང་ལ་ཡང་ཅིག་རྒྱབ་སྐྱོར་གནང་དེ་འདྲའི་སྐབས་དུ་ལ་ཡང་ཁོ་རང་ཚོ་ཡུལ་མི་ཚོ་གི་ཕྲག་དོག་ཞེ་སྡང་གི་ཐོག་ནས་ཡང་རྙོག་དྲ་མང་པོ་དེ་འདྲ་བྱུང་ཡོད་རེད། ཉི་མ་དང་མང་པོ་གོ་སོང་། དེ་ཚོ་བྱེད་དུས་ཙམ་པ་ནི་སྙིང་རྗེ་པད་མ་མཁའ་འགྲོ་ལགས་ཕྱག་ལས་གནང་འོང་དུས་དཀའ་ལས་ཁག་པོ་ཡོད་རེད། དེ་འདྲའི་སྐབས་གནང་འོང་དུས་ཁོ་ནས་ད་དེ་ཚོ་ལ་ཅིག་ཡང་ཅིག་ལྟ་རྟོག་བྱེད་དགོས་རེད་བ། དེ་ཡིན་ཙང་དེ་ཚོ་ཚང་མ་མཛད་སེམས་དེ་ཚོ་བློས་བཏང་བྱས་བྱས་ང་རང་ཚོ་སྐྱབས་བཅོལ་ལ་དེ་འདྲའི་དགོངས་པ་བཞེས་པ་དང་དངོས་གནས་ཁོ་རང་གི་རྦད་དེ་ཁོ་རང་ད་ག་ཟེར་དགོས་རེད། སེམས་ནས་དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་སེམས་ལ་བཅངས་ནས་དེ་འདྲའི་ཕྱག་ལས་གནང་དགོས་རེད། འདི་ཞུ་མ་དགོས་པ་རེད། དེ་ཡིན་ཙང་ང་ཚོ་ཚང་མ་ལ་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པ་སྐྱབས་བཅོལ་ཚོ་ཚང་མ་ལ་ཧ་གོ་ཡ་གལ་ཆེན་པོ་རེད་རོ། དེ་ནང་བཞིན་བས་ཀྱི་ཡ་ནི་འབྲུག་ལ་ཡང་ང་ཚོས་ད་འབྲུག་ནང་ལ་ཡང་ང་ཚོ་བོད་པ་བཞུགས་མཁན་དེ་འདྲ་ཡོད་རེད་བ། ནས་འབྲུག་གི་ཏན་ཏན་དེ་འདྲའི་བོད་པའི་གི་བཞུགས་མཁན་དེ་ཚོ་ལ་ཡང་ཅིག་རྒྱབ་སྐྱོར་གནང་རོགས་ཟེར་འབོད་སྐུལ་ལ་ཞུ་འདོད་བྱུང་སོང་། དངོས་གནས་ཀྱི་ཨ་ནི་ང་ཚོ་ཅིག་ག་རེ་ཟེར་དགོས་རེད། གནང་གནང་གི་ཡོད་རེད། ཞུ་མི་དགོས་པ་རེད། དེ་ལ་ཡིན་ནའི་ད་དུང་མུ་མཐུད་ནས་གནང་རོགས་གནང་ཞུ་ཡས་ཡིན་རེད་བ། དེ་ཚོ་ཚང་མ་ལ་ང་རང་ཚོ་དཔེ་གནད་འགག་རུ་ཆགས་ཀྱི་ཡོད་རེད། ང་རང་ཚོ་རེད་བ། རེད་བ། དྲང་པོ་བཤད་ན་བོད་པ་ཚང་མ་སྐྱབས་བཅོལ་བ་རེད། རྒྱ་གར་ནང་བཞུགས་མཁན་ཚང་མ་ག་འདྲ་ག་འདྲ་ཆགས་ཀྱི་ཡོད་ང་ཚོ་སུས་ཅིག་ཤེས་ཐུབ་ཀྱི་མ་རེད། མ་འོངས་པ་ག་འདྲ་འདྲ་ཆགས་ཀྱི་ཡོད་མེད་རེད་བ། དེ་ཡིན་ཙང་ང་ཚོ་གི་གལ་ཆེ་ཤོས་དེ་ང་ཚོ་མི་མང་གི་འགན་ག་རེ་ཟེར་ན། ང་རང་ཚོ་གི་ཡུལ་མི་ཚོ་མཉམ་དུ་ལ་འཆམ་པོ་དེ་དཔེ་གལ་ཆེན་པོ་རེད། ཡུལ་མི་མཉམ་དུ་ལ་སྤུན་ཀྱག་ནང་བཞིན་གྱི་འདུ་ཤེས་བསྡད་ཐུབ་ན། ཁོང་ཚོ་གི་ཡུལ་མི་ཚོ་གི་རྒྱབ་སྐྱོར་རྗེས་མ་ང་རང་ཚོ་ལ་རྒྱབ་སྐྱོར་བྱས་ནས་ནི་ང་ཚོ་བོད་པ་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་མ་རེད་ཟེར་ང་དེ་འདྲ་ལ་ཞུ་འདོད་བྱུང་སོང་། ད་རིང་གི་གནས་ཚུལ་དེ་འདྲའི་འདྲ་བོ་ཞིག་ཡིན་རེད་བ། ད་ཨ་ནི་ག་ལབ་དགོས་རེད། ད་ང་རང་ཚོ་ཅིག་གི་རྒྱ་གར་གཞུང་དཔེ་བཀའ་དྲིན་ཆེན་པོ་རེད། ཨ་ནི་ཧི་མ་ལ་ཡ་རི་རྒྱུད་ཚང་མས་ཀྱི་ཨ་ནི་ད་ལྟ་ད་དེང་སང་ལོ་ཆུང་བ་ཚོ་གི་དངོས་གནས་ཀྱི་དགོངས་པ་བཞེས་ནས་ང་ཚོ་བོད་པ་ཚོ་ལ་ཡ་གཞིས་ཆགས་ཁག་དང་བ་ལ་ཡ་དགོངས་པ་བཞེས་རོགས་པ་བྱས་ཕྱག་རོགས་བྱས་ནས་དངོས་གནས་ང་ཚོ་འཆམ་པོ་བྱས་དཔེ་ཡག་པོ་མཐོང་སོང་། དཔེ་ཡག་པོ་རེད། དངོས་གནས་ཁོ་རང་ང་ཚོ་དེ་མུ་མཐུད་ནས་ཡོང་བ་ཤོག་སྨོན་ལམ་རྒྱག་ཡ་ཡིན། མཐའ་མ་དེ་འདྲའི་འདྲ་བོ་ཞུ་འདོད་བྱུང་སོང་ནི། ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་མཐའ་མ་དེ་འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་གང་མགྱོགས་མྱུར་དུ་མཇལ་བར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་ལ་སྐྱིད་པའི་ཉི་མ་ཤར་བར་ཤོག་ཟེར་དེ་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་རྗེས་ནས་མཇལ་ཡོང་མ་རེད། བཀྲ་ཤིས་བདེ་ལེགས་ཡོད།